གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་12པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་སྦྲགས། ཐེངས་འདིའི་ཨ་ནི་འདོན་ཐེངས་འདི་ལ་ཡང་མུ་འབྲེལ་རི་མོའི་སྒྲུང་གཏམ་ས་སྐྱའི་བ་མོ་ཤོར་ཟེར་དེ་རིམ་པས་བཤད་ཀྱི་ཡིན་ད། ཨ་ནི་རྣམ་པ་ཚོས་ཐོ་འགོད་སབ་སི་ཀི་རིབ་ཤན་གནང་ཡས་དང་ད་ག་ནང་བཞིན་ཤེར་ལའིཀ་ཨ་ནི་དེ་ཚོ་གནང་ཡས་དེ་མ་བསྙེལ་བ་གནང་རོགས་གནང་ཞུ་རྒྱུ་ཡིན། ཐུགས་རྗེ་གནང་། ཡག་པོ་གསན་གནང་། དེ་སྔ་ས་སྐྱ་ལྷ་ཁང་ཆེན་མོའི་ནང་ལ་ཡང་བ་མོ་མང་པོ་ཞེ་པོ་ཅིག་དམ་ལ་བཏགས་བྱས། ཨ་ནི་འདུག་སེ་སྲི་གནོན་བྱས་ནས་བཞག་གནང་ཡོད་རེད་ད། ད་ཡིན་ན་སྟབས་མ་ལེགས་པ་ཅིག་ལ་ཨ་ནི་ཐེངས་གཅིག་དེའི་ནང་ནས་བ་མོ་སྡིག་པ་ར་ཙ་ཟེར་མཁན་དེ་ཤོར་བྱས། ཨ་ནི་ག་ས་ག་ལ་གནོད་འཚེ་བྱས་པའི་གནས་ཚུལ་མང་པོ་བྱུང་བ་རེད་ད། དམིགས་བསལ་བ་མོ་དེ་ཨ་ནི་ཕྱི་ལོགས་ནས་ཡོང་མཁན་ཚོ་ལ་ཡང་གནོད་འཚེ་མང་བ་བྱེད་ཀྱི་ཡོད་རེད་ད། ཕྱི་ལོགས་ནས་ཡོང་མཁན་ལ་སྡང་བ་བྱེད་ཀྱི་ཡོད་རེད་ད། བྱས་ཙང་ཉིན་གཅིག་ཅོ་ལགས་ཅིག་ཨ་ནི་ས་སྐྱ་ལ་ཡང་སྤུན་ཀྱག་ཐུག་ག་ཕེབས་པ་རེད་ད། གོམ་པ་རྒྱབ་ནས་ཕེབས་ཀྱི་ཡོད་རེད་ད། དེ་འདྲ་ཕེབས་པ་མཐོང་ཙང་བ་མོ་དེ་ལམ་སང་བུ་མོ་སྙིང་རྗེ་བོ་ཅིག་ལ་སྤྲུལ་བྱས། མོ་རང་བུ་མོ་སྙིང་རྗེ་བོ་ཅིག་ལ་སྤྲུལ་ནས་ཅོ་ལགས་དེ་རྩ་ལ་ཕྱིན་བྱས། ཁོང་ཁོང་ཁོང་ཅོ་ལགས། ཁྱེད་རང་ག་པར་ཕེབས་མཁན་ཡིན་པ། གལ་སྲིད་ས་སྐྱ་ལ་ཕེབས་མཁན་ཡིན་ན་ང་གཉིས་མཉམ་དུ་འགྲོ་མ་རེད་པས་ཟེར་ལབ་པ་རེད་ད། དེ་འདྲ་ལབ་དུས་ཅོ་ལགས་དེ། ལགས་ཡིན་ལགས་ཡིན། ང་ཨ་ནི། ང་རང་ཨ་ཅོ་ལགས་ས་སྐྱ་ལ་ཡོད། ཁོང་མ་མཇལ་བ་ད་ཡུན་རིང་པོ་ཞེ་པོ་ཕྱིན་སོང་། བྱས་ཙང་ད་རེས་མཇལ་ཙམ་བྱེད་ག་འགྲོ་ཡ་ཡིན་ད། ཨ་ལས་ཨ་ནི་ཁྱེད་རང་ས་སྐྱ་ལ་ཕེབས་ཡ་ཡིན་པས། ལགས་སོ་ལགས་སོ། ཨ་ནི་མཉམ་དུ་ཕེབས་ཟེར་མཉམ་དུ་འགྲོ་རེད་ད། ཨ་ནི་བ་མོ་དེ་ཅོ་ལགས་དེ་མཉམ་དུ་འགྲོ་གི་འགྲོ་གི་ལ། འོ་དེ་ཅོ་ལགས་ཨ་ནི་ཁྱེད་རང་གཅིག་པོ་དེ་འདྲ་ཕེབས་ནས་རྐུ་མ་ལ་ཞེད་ཀྱི་མི་འདུག་གས། གལ་སྲིད་རྐུ་མ་ཡོང་ན་ག་རེ་གནང་ག་ཟེར་དྲི་ག་ཆགས་ད། ཨ་ནི་ཅོ་ལགས་དེ། རྐུ་མ་ལ་ག་རེ་ཞེད་ཡོད་རེད། རྐུ་མ་ཡོང་ན་ངས་གྲི་དེ་འདོན་གྱི་རེད། ངའི་གྲི་དེ་ག་འདྲ་མི་འདུག་ཟེར་ལབ་ད། ཨ་ནི་དེ་འདྲ་ལབ་དུས་ཡང་བ་མོ་དེ་གིས། ཨ་ལས་ཨ་ལས་ཨ་ནི་གྲི་ཤུབས་སྦྱར་ཐེབས་ན་ག་རེ་གནང་གི་ཡིན་པ་ལགས། ཤུབས་སྦྱར་ལབ་ན་གྲི་ཤུབས་ལ་སྦྱར་ནས་ཚུར་བཅད་མ་དགོས་ན་ཟེར་གྱི་ཡོད་རེད་ད། ཨ་ནི་ཅོ་དེ་ག་རེ་ལབ་རེད། ངས་ལམ་སང་རྡོ་སྒྲུག་ནས་གཞུ་གི་ཡིན། རྡོ་སྒྲུག་ནས་ཁོ་ལ་གཞུས་ན་འགྲིག་གི་རེད་ཟེར་ལབ་ད། ཡང་བ་མོ་དེ་དྲི་བ་བཀོད་པ་རེད་ད། ཨ་ལས་ཨ་ལས་ཨ་ལས་ཨ་ནི། གཡས་གཡོན་ལ་རྡོ་ཅི་ཡང་མེད་ན་ནི་ག་རེ་གནང་གི་ཡིན་པ་ཟེར་དྲིས་པ་རེད་ད་ཡང་། ཨ་ནི་ཅོ་ལགས་དེ། རྡོ་མེད་ན་འགྲིག་གི་རེད། ངས་འདི་གཞུ་གི་རེད་ཟེར་མུར་རྫོག་དེ་བསྟན་པ་རེད་ད། ངས་འདི་གཞུས་ན་འགྲིག་གི་རེད་ཟེར་ལབ་ག་ཆགས་ད། བྱས་ཙང་བ་མོ་དེ་ག་རེ་ལབ་ན་ཅོ་ལགས་དེ་ལན་ཚ་བོ་ཞིག་བརྒྱབ་ཙང་ཨ་ནི་བ་མོ་དེ་རླུང་ལངས་བྱས། ཨ་ནི་མོ་རང་གི་རང་གཟུགས་ངོ་མ་དེ་ད་བ་མོའི་གཟུགས་དེ་བསྟན་ནས། འོ་ན་ཁྱེད་རང་ལ་དེ་འདྲ་ཞིག་ཐུག་ན་ག་རེ་གནང་ག་ཟེར་མོ་རང་མདོག་བསྟན་པ་དང་། ཨ་ནི་ཅོ་ལགས་དེ་བ་མོ་དེ་ཅིག་མཐོང་ད་ཧང་ཁོ་རང་སངས། ཨ་མ། ཧང་ཁོ་རང་སངས་ད་སྙིང་རྗེ། ད་ག་རང་ཅོ་ལགས་དེ་ག་ཞེ་ཐག་ཆོད་ནས་གྲོངས་རེད་ད། བྱས་ཙང་ཨ་ནི། དེ་གཉིས་ཀ་ས་སྐྱའི་བ་མོ་དེ་ཅོ་ལགས་དེ་གི་བླ་སྲོག་དེ་བསྡུས་བྱས་ད། སྲོག་བཅད་བྱས་ཨ་ནི། མོ་རང་མདོག་བསྟན་ནས་ག་ས་ག་ལ་སྤྲུལ་ཕྱིན་པ་དང་། བྱས་ཙང་ཅོ་གྲོངས་མཁན་དེ་གི་སྤུན་ཀྱག་ཨ་ཅོ་ཅོ་ཅོ་དེ་མིང་ལ་ཡང་བློ་བཟང་ལགས་ཞུ་བ་ད། ཨ་ནི་སྐབས་དེར་བློ་བཟང་ལགས་ཀྱིས་ཨ་ནི་གནས་ཚུལ་འདི་གོ་ད་ད་བ་མོ་མོས། ཨ་ནི་བློ་བཟང་ལགས་ཀྱི་སྤུན་ཀྱག་ཆུང་བ་ཁོ་རང་ཐུག་ག་ཡོང་དུས་ལམ་ཁ་ལ་བསད་བྱས། བསད་ཚར་ཤག་ཟེར་ལབ་དུས་ཨ་ནི་བློ་བཟང་ལགས་སེམས་ཁྲལ་ཁོ་རང་སླེབས་བྱས། རླུང་གིས་རྦད་ཁོ་རེ་ཤི་འགྲོ་ཤི་འགྲོ་གནང་གི་ཡོད་རེད་ད། ཨ་ནི་ཁོ་ཚོ་རོགས་པ་ཚོས་བསང་དུད་བྱས་བྱས་གལ་ཆེ་མ་རེད་ཟེར་སེམས་གསོ་གནང་གི་རེད་ད། སྐབས་དེར་ཡང་ཡུལ་མི་ཚོས་ཡང་གནས་གསར་འགྱུར་དེ་ཧ་གོ་བྱས། ད་བློ་བཟང་ལགས་སྤུན་ཀྱག་དེ་བ་མོས་ཡང་བསད་ཧ་གོ་བྱས། ཨ་ནི་ཁོ་ཚོས། ད་ཡང་བ་མོ་དེས་ང་ཚོའི་ཅོ་བློ་བཟང་ལགས་ཐུག་ག་ཡོང་མཁན་གྱི་གཅུང་པོ་ཁོ་བསད་ཚར་ཤག་ད་ང་ཚོ་ག་རེ་བྱས་ན་ཡག་གི་རེད། བ་མོ་དེ་དམ་ལ་ག་འདྲ་ཞིག་བཏགས་ན་ཡག་གི་རེད། ག་འདྲ་ཞུས་ན་ཡག་གི་རེད་ཟེར་སྐད་ཆ་བཤད་པ་ད། སྐབས་དེ་རྨོ་ལགས་དེ་ཡང་ཞེ་ཐག་ཆོད་ནས། དཀོན་མཆོག་མཁྱེན། ད་གང་དྲག་ས་སྐྱའི་བ་མོ་དེ་ང་ཚོའི་གྲོང་ཚོ་དེའི་ནང་གི་མི་མང་པོ་ཞིག་གི་སྲོག་འཕྲོག་ཚར་སོང་། ད་ད་དུང་ག་ཚོད་འཕྲོག་རྩིས་ཡོད་ན་དཔེ་རེད། དཀོན་མཆོག་མཁྱེན་ཟེར་ལབ་ད། ཨ་ནི་མི་མང་ཚོས་འདི་ཁོང་ཚོ་ནང་ཚོ་སྐད་ཆ་བཤད་ད། ད་ང་ཚོ་ཞབས་བརྟན་ནི་ཐེངས་མང་པོ་བྱས་ཚར་བ་རེད། ད་ད་དུང་ཐབས་ཤེས་གཞན་དག་ག་རེ་བྱས་ན་ཡག་ཡིན་ནོ། ད་ལྟ་བར་ལ་ང་ཚོ་ཕན་ཐོགས་སུ་གལ་བྱུང་མ་སོང་། བ་མོ་དེ་ང་ཚོ་གནོད་སྐྱེལ་མང་པོ་ཞེ་པོ་བྱེད་ཀྱི་འདུག་ཟེར་ལབ་ད། ཨ་ནི་ཅོ་ལགས་གཞན་དག་ཅིག་ངའི་བསམ་པ་ལ་ད། གྲུབ་ཆེན་སྲི་གནོན་རྡོ་རྗེ་ལགས་ཞུ་བ་ཁོང་ལ་ཡང་ང་ཚོས་སྐྱབས་འཇུག་ཞུས་ན་ཏན་ཏན་ཕན་ཐོགས་ཀྱི་རེད། ཁོང་ལ་ཏན་ཏན་ཅིག་གནང་ཡ་ཡོད་རེད་ཟེར་ནས་བཤད་ད། ཨ་ནི་ཁོ་ཚོ་ཚང་མས་ད་ག་རེད་ད་ག་རེད། ད་ང་ཚོས་གྲུབ་ཆེན་སྲི་གནོན་རྡོ་རྗེ་ལགས་རང་ལ་ཞུས་ན་ཡག་གི་རེད། ཁོང་ལ་ཅིག་ཏན་ཏན་གནང་ཡ་ཡོད་རེད་ཟེར་ནས། ཨ་ནི་ཁོ་ཚོ་ཚང་མ་གྲུབ་ཆེན་ལགས་བཞུགས་ས་ལ་ཡར་བཅར་བྱས། གྲུབ་ཆེན་ལགས་སྒོ་དེ་ཡར་བརྩིགས་ཙང་གྲུབ་ཆེན་ལགས་ཡར་བཞུགས་ཡོད་དང་། གྲུབ་ཆེན་ལགས་སྐྱབས་མཆི། སྐྱབས་མཆི། གྲུབ་ཆེན་ལགས་ང་ཚོ་ལ་ཡ་སྐྱབས་འཇུག་ཅིག་ཞུ་ཡ་ཡོད། ཐུགས་རྗེ་གཟིགས་ཟེར་ལབ་པ་དང་། ཇོ་ལགས་དེ་གིས། ཉེ་ལམ་ས་སྐྱའི་བ་མོ་ཤོར་བ་དེ་གིས་ང་ཚོའི་གྲོང་ཚོའི་ནང་གི་མི་མང་པོའི་སྲོག་བཅད་སོང་། གྲུབ་ཆེན་ལགས། ད་ཐབས་ཤེས་ཅིག་ག་རེ་ཡོད་ན་གྲུབ་ཆེན་ལགས་ལ་སྐྱབས་འཇུག་ཞུ་བར་བཅར་བ་ཡིན། ཐུགས་རྗེ་གཟིགས་ཞུས་པ་དང་། འོ་སྐབས་དེར་ཨ་ནི་གྲུབ་ཆེན་ལགས་ཐུགས་བསམ་ཅིག་བཞེས་བྱས། འོ། ཁྱེད་རང་ཚོ་སེམས་ཁྲལ་མ་གནང་ཨ། ཁྱེད་རང་ཚོ་སེམས་ཁྲལ་མ་གནང་ཨ། ངས་ཚོད་ལྟ་ཅིག་བྱས་ཤོག་ངས་ཚོད་ལྟ་ཅིག་བྱས་ཤོག་ཅེས་ནས་ཞལ་བཞེས་གནང་བ་དང་། དེ་ནས་བྱས་ཨ་ནི་བདུན་ཕྲག་གཅིག་རིང་ལ་གྲུབ་ཆེན་ལགས་པའི་མཚམས་ལ་བསྡད་བྱས་པའི་མཚམས་ལ་དེ་ནས་ཞབས་བརྟན་སྐོར་གནང་བ་དང་། ཨ་ནི་ཉི་མ་བདུན་རྗེས་ལ་མཚམས་གྲོལ་ནས་ཨ་ནི་གྲུབ་ཆེན་ལགས་ཀྱིས་མི་མང་དཀྱུས་མ་ཅིག་ཡིན་མདོག་མདོག་བྱས་བྱས་མི་མང་དཀྱུས་མའི་ན་བཟའ་ཅིག་མཆོད་བྱས་ཨ་ནི་བ་མོ་དེ་ཐུག་སའི་ལམ་ཁ་དེ་ནས་ཡར་ཤར་བསྐྱོད་གནང་ནས་ཏག་ཏག་ལམ་ཁ་དེ་ལ་སླེབས་དུས་བུ་མོ་སྙིང་རྗེ་བོ་ཅིག་ཡང་གྲུབ་ཆེན་ལགས་ལ་ཐུག་པ་དང་། སྐབས་དེར་གྲུབ་ཆེན་ལགས་ཀྱིས་ཡ་ད་མོ་ཡིན་གྱི་རེད། མོ་བ་མོ་དེ་བདུད་མོ་དེ་དེ་ཡིན་གྱི་རེད་བསམ་གནང་རེད་ད། དེ་འདྲ་ཅིག་ལ་ཡང་བུ་མོ་དེ་སྐད་རྒྱག་བྱས། ཁོང་ཁོང་། ཁྱེད་རང་ཨ་ནི་ས་སྐྱ་ལ་ཕེབས་མཁན་ཡིན་པས། ས་སྐྱ་ལ་ཕེབས་ན་ང་ཡང་འགྲོ་མཁན་ཡིན། ཨ་ནི་ང་གཉིས་མཉམ་དུ་འགྲོ་མ་རེད་པས། ཟེར་བྱས་ནས་བཤད་ད། གྲུབ་ཆེན་ལགས་དབུ་ལྕོག་བྱས་ནས་ཨ་ནི་མཉམ་དུ་ཕེབས་པ་དང་། ཡིན་ལས་ལན་མ་བརྒྱབ་པ་ཅིག་དབུ་ལྕོག་ལྕོག་གནང་ནས་མཉམ་དུ་ཕེབས་པ་དང་། དེ་འདྲ་ཕེབས་དུས་ཡང་བ་མོ་དེ་ག་རེ་ལབ་རེད། འོ་རེད། མ་གཞི་ནས་ཁྱེད་རང་དེ་འདྲ་གཅིག་པོ་ཕེབས་ནས་རྐུ་མ་དང་དེ་འདྲ་ཐུག་ན་ཞེད་ཀྱི་མི་འདུག་གས་ཟེར། ཡང་མོས་སྔ་མ་ནང་བཞིན་དྲིས་ད། ཨ་ནི་གྲུབ་ཆེན་ལགས་ཀྱིས། རྐུ་མ་ཐུག་ན་ངས་ཨ་ནི་ཅ་ལག་ཚང་མ་རྐུ་མ་དེ་ལ་སྤྲད་ཡིན། ང་ག་རེ་ཞེད་ཡོད་རེད། ངས་ཅ་ལག་ཚང་མ་ཁོ་རང་སྤྲད་ན་འགྲིག་གི་རེད་པ་ཟེར་གསུངས་པ་དང་། སྐབས་དེར་ཡང་བུ་མོ་དེས། ཧུམ། དེ་འདྲའི་སེམས་པ་བཟང་མདོག་ལ། རྐུ་མ་དེ་ཁྱེད་རང་གི་སྲོག་བཅད་ན་ཚར་ཚར་མ་རེད་པས། ཨ་ནི་ག་རེ་བྱེད་ག་ཟེར་ལབ་པ་དང་། སྐབས་དེར་གྲུབ་ཆེན་ལགས་ཀྱིས་ད་དེ་བ་མོ་དེ་ཡིན་པ་ཐག་ཆོད་ནས་ཧ་གོ་མཁྱེན་བྱས་ལམ་སང་བུ་མོ་དེ་ལ་ཚུར་ཁ་ལོག་བྱས། མེ། ཁྱོད་རས་ང་མགོ་སྐོར་མ་གཏོང་། ང་མགོ་སྐོར་ཐེབས་ཀྱི་རེད་བསམ་གྱི་འདུག་གས། ཁྱོད་རས་ང་ཧ་མ་གོ་ན། ང་གྲུབ་ཆེན་སྲི་གནོན་རྡོ་རྗེ་ཟེར་བ་དེ་ཡིན་ད། ཅིག་ཅིག་ཟེར་དང་ཨ་ནི་མོ་ཞེ་དྲག་བྱས་དང་། དེ་འདྲ་སོང་ཙང་གྲུབ་ཆེན་ལགས་ཀྱིས་སྔགས་ཁུང་ཕེ་ཟེར་སྔགས་ཅིག་བཏང་དུས་མོ་ཞེ་དྲག་ཅིག་གྲུབ་ཆེན་ལགས་ཐུགས་རྗེ་གཟིགས། ང་མ་བསད་རོགས་གནང་། ད་རེས་གཅིག་པོ་ང་ཚེ་ཐར་བཏང་རོགས་གནང་། ཐུགས་རྗེ་གཟིགས་ཟེར་ལབ་དང་། སྐབས་དེ་ཡང་གྲུབ་ཆེན་ལགས་ཀྱིས། མེ། ཁྱོད་རང་ཉོན་ཞིག་ཉི་མ་དེ་རིང་ནས་བཟུང་ཁྱོད་རང་ཚེ་ལོ་500འི་རིང་ལ་ཨ་ནི་བྲག་རྡོ་ཕ་གིའི་འོག་ལ་མནན་བཞག་གི་ཡིན་ད། ཙོག་གེ་བསྡད་ན་གདུགས་ཚོད་ཟེར་ནས་ཙོག་གེ་བསྡད་ན་བསྡད་ད། མ་བསྡད་ན་སྡུག་སྲོག་དེ་ཤོར་ཡོང་ཟེར་ནས། སྔགས་ཅིག་བགྲངས་བྱས་ལམ་སང་བདུད་མོ་དེ་བ་མོ་དེ་ཕ་གིའི་རྡོ་དེ་འོག་ལ་མནན་བཞག་གནང་རེད་ད། འོ་དེ་འདྲ་བྱས་བྱས་ནི་གྲུབ་ཆེན་ལགས་ཀྱིས་རྦད་དེ་སྔགས་དང་མཐུ་གི་ནུས་པས་ཀྱིས་ཨ་ནི་ས་སྐྱའི་བ་མོ་དེ་ཡང་སླར་ཡང་རྡོ་དེ་འོག་ལ་མི་ལོ་500ཐམ་པ་མནན་ནས་བཞག་གནང་ཙང་ཨ་ནི་ཡུལ་མི་ཚོ་རྦད་དེ་ཁོ་ར་ད་དགའ་ཞིང་སྤྲོ་ཞིང་ངང་ལ་གྲུབ་ཆེན་ལགས་ཐུགས་རྗེ་ཆེ། ཐུགས་རྗེ་གནང་། གྲུབ་ཆེན་ལགས་སྐྱབས་སུ་མཆི་ཟེར་ནས་དགའ་སྐྱིད་ལྡན་པའི་ངང་ལ་འཚོ་བ་སྐྱེལ་ར་ད།